ད་འདི་དབུ་མ་འཇུག་པ་རྩ་བ་རེད་བ། འཆར་གཞི་དེ་ཟླ་བ་གཅིག་ལ་ཚར་རེ་འདྲ་བོ་བྱེད་ཀྱི་ཡོད། དེ་ང་ཚོ་དེ་གྲགས་ཆེན་18ཀྱི་རྩ་བ་པར་མ་དེ་ཉི་མ་རེ་ལ་ཤོག་གུ་རེ་རེ་རྒྱབ་མདུན་གཉིས་བྱས་འགྲོ་ཡ་རེད། སྔ་དྲོ་མདུན་དུ་ཕྱིན། ཉིན་གུང་རྒྱབ་ལ་རྒྱབ་ཏུ་ཕྱིན། ད་རེས་ད་རྒྱབ་མདུན་གཉིས་བརྩིས་ཡོང་དུས་གང་མདུན་ལ་བཤད་ཡས་མི་འདུག་དབུ་མ་འཇུག་པ་ཟེར་མིང་དེ་རེད་དོ། དེ་ནི་ད་རྒྱབ་དེ་ལྷག་བསྡད་རེད། ཨོ་དེ་འདྲའི་བྱས། དེ་ནི་ད་དེ་སྐྱོར་དཔོན་ད་ལྟ་ང་ཚོ་རྒན་འཕྲིན་ལས་ཉི་མ་ད་ཞིང་ལ་ཕེབས་བྱས། ཨ་ནི་ད་དེའི་ཚབ་དེ་སྐྱོར་དཔོན་དེ་གདུང་སེམས་རབ་ཅིག་གནང་གི་ཡོད་རེད། དེའི་རྗེས་ལ་དོགས་སློང་གི་དོགས་འདྲི་སྐྱོར་དཔོན་དེ་མཁན་པོ་ལ་གནང་རོགས་ཞུས་པ་ཡིན། དེ་ང་ཚོ་ཚང་མ་ད་རེས་ད་ཉིན་གུང་ཞལ་ལག་བཞེས་ནས་དེ་ནས་དེ་རང་རེ་ཕེབས་མཁན་ཕེབས་འགྲོ་ན་འགྲིག་ས་རེད། དམིགས་བསལ་ད་སང་ཉིན་ནས་ང་ཚོ་བསྐྱར་སྒྲིག་འགོ་བཙུགས་དགོས་རེད་བ། ད་དེ་ཉིན་གུང་དང་སྔ་དྲོ་གཉིས་ཡོད་པ་ཡིན་དུས། གང་རུང་གཅིག་བསྐྱར་སྒྲིག་བྱས་ན་འགྲིག་ཡོད་རེད། དེ་བསྐྱར་སྒྲིག་དེ་ང་ཚོ་ད་དཔེར་ན་སང་ཉིན་འདྲ་བོ་ང་དཔེ་རེ་བྱས་ན་གནངས་ཉིན་སྔ་དྲོ་ལབ་གི་ཡིན། དེ་ནས་སྔ་དྲོ་གང་རུང་གཅིག་སྔ་དྲོ་དགོང་དག་གང་རུང་གཅིག་བསྐྱར་སྒྲིག་བྱས་ན་འགྲིག་ས་རེད་ལབ་གི་ཡིན། ཨོ་དེ་འདྲ་དཔེ་ཆ་ལྟ་ཡ་ལ་ཁྱད་པར་ཡོང་གི་རེད་བ། ཨ་ནི་གལ་ཆེ་གཅིག་ས་བཅད་དེ་བྲིས་ནས་ཁྱེར་ཤོག་ས་བཅད་དེ་ལྟ་བ་ངན་སེལ་གཞིར་བཞག་པ་རེད། དེ་ས་བཅད་དེ་ནང་ལ་ལྟ་བ་ངན་ས་བཅད་ནང་ལ་ཡང་ང་ཚོ་རྩ་བ་ལ་མཁོ་ཡ་མེད་མང་པོ་ཡོད་རེད། ད་ལྟ་ང་ཚོ་རྩ་བ་རྐྱང་པ་ལ་འགྲོ་དགོས་པ་ཡིན་དུས་འགྲེལ་པའི་ནང་གི་ས་བཅད་ཁ་ཤས་རྩ་བ་ལ་མཁོ་གི་མ་རེད། ཨ་ནི་ང་ཚོ་ཁྱེད་རང་ཚོ་བྲིས་ཁྱེར་ཡོང་པ་ཡིན་ན་ད་འདི་ང་ཚོ་རྩ་བ་ལ་མཁོ་གི་མ་རེད་ལབ་ཤེས་ན་དེ་ཕར་བཀོག་ཤེས་ན་འགྲིག་གི་རེད། ཁ་ཐུག་ཁ་ཐུག་བཤད་ནས། དེ་ད་ལྟ་འདི་ན་རྩ་བ་རྐྱང་པའི་ཐོག་ལ་ང་ཚོ་འགྲོ་ཡ་ཡིན་དུས་འགྲེལ་པའི་ནང་གི་སྐད་ཆ་མང་པོ་དེ་བཤད་ཀྱི་མེད། ཁོ་རྗེས་མ་རྩ་བ་ལྟ་བ་ངན་སེལ་ཁོ་རང་འགྲོ་དུས་འདི་ན་དོན་ཡོང་གི་རེད། ད་ལྟ་ང་ཚོ་རྩ་བ་རང་གི་ཐོག་ལ་ད་གོ་བ་ལེན་ཐུབ་ཀྱི་རེད། གཅིག་བྱས། ཨ་ནི་དེ་ནི་ད་འདི་ལྟ་བ་ངན་སེལ་གཞིར་བཞག་བྱས་ནས་བཤད་འགྲོ་གི་ཡོད་རེད། དེ་ཡིན་དུས་ངེས་པར་དུ་རྩ་བ་རང་ལ་བསམ་བློ་བཏང་ནས་ཨ་ནི་རང་གི་བློ་ལ་ཆུད་པ་ཅིག་འགྲོ་དགོས་རེད། ཨ་ནི་དེའི་སྟེང་དུ་འགྲེལ་པ་རེ་ལྟ་སྙིང་བྲོ་ན་ཨ་ནི་རེད་མདའ་བ་དང་རོང་སྟོན་གྱི་འགྲེལ་པ་དེ་ཚོ་ལྟ། ཨ་ནི་ཀུན་མཁྱེན་གྱི་ལྟ་བ་ངན་སེལ་དེ་ང་ཚོ་རྩ་བ་ཨ་མ་འདྲ་བོ་རེད། དེ་ནི་དབུ་མ་འཇུག་པའི་རྩ་བ་གི་འགྲེལ་པ་འདྲ་བོ་དེ་ལྟ་བ་ངན་སེལ་ཡིན་དུས་ལྟ་བ་ངན་སེལ་ལ་ལྟ། འདི་ནས་བཤད་དུས་ས་བཅད་དེ་ལྟ་བ་ངན་སེལ་ཆ་ཚང་རེད། ཡིན་ན་ཡང་འགྲེལ་པའི་ནང་གི་ས་བཅད་ཁ་ཤས་རྩ་བ་ནང་ལ་དགོས་ཡ་མེད་པ་རེད། དེ་བཤད་མ་དགོས་བྱས། ཨོ་དེ་འདྲའི་ད་དེ་བསམ་བློ་ནང་བཞག་རོགས་བྱས། ཨ་ནི་སང་ཉིན་ནས་བཟུང་ནས་ལྟ་བ་ངན་སེལ་ས་བཅད་དེ་སོ་སོ་དེབ་ཅིག་ལ་བཤུས་ཁྱེར་བ་ཡིན་ན། ཨ་ནི་ང་ཚོ་ས་བཅད་དེའི་དོན་དག་འདྲ་བོ་བཤད། ཁ་ཤས་མ་གོ་མཁོ་བ་མེད་པ་དེ་ཚོ་འདི་མཁོ་གི་མ་རེད་ཟེར་བཤད་བཤད་ན་ཏག་ཏག་རེད། ཨ་ནི་དེ་འགྲེལ་པའི་ནང་ལ་བཤད་ཚད་ཐམས་ཅད་འདི་བཤད་བསྡད་ན་ཨ་ནི་མགོ་འབོད་རོགས་རེད་འདུག་བ། དེ་ཡིན་དུས་ད་བཤད་མི་དགོས་བྱས་ཁོ་རང་འགྲེལ་པའི་ནང་ལ་ཡོང་གི་རེད། ད་ལྟ་ང་ཚོ་རྩ་བ་རང་ལ་གོ་བ་ལེན་ཐུབ་པ་བྱེད་དགོས་རེད། འོ་འདི་ཞུ་ཡས་ཡིན། གཙོ་ཆེ་ཤོས་དེ་སྔོན་འགྲོ་འདྲ་བོ་དེ། ད་འདི་གཞུང་འདི་འགོ་བཙུགས་ཡས་ལ་རྩ་བའི་ས་བཅད་བཞི་ཡོད་རེད། དབུ་མ་འཇུག་པའི་རྩ་བ་འགོ་བཙུགས་ཡས་ལ། དབུ་མ་འཇུག་པའི་མགོ་ནས་བཀོད་པ་གཞུང་གི་དོན་དག་བསྡུས་འགྲོ་དུས་སྒང་ལ་དོན་དག་བཞི་དེ་བསྡུས་འགྲོ་གི་རེད། མཚན་གྱི་དོན་ཟེར་ཏེ། འགྱུར་གྱི་ཕྱག་གཞུང་གི་དོན། མཇུག་གི་དོན་ཟེར་འདི་རྩ་བ་དང་འགྲེལ་པ་གཉིས་གཅིག་པ་གཅིག་རྐྱང་རེད། དེ་ང་ཚོའི་བསམ་བློའི་ནང་བཞག་དགོས་རེད། ད་མཚན་གྱི་དོན་ཟེར་དུས། དབུ་མ་འཇུག་པ་ལ་རྒྱ་གར་གྱི་མིང་ཅིག་ཡོད་རེད། འདིའི་དོན་དག་དེ་བཤད་ཀྱི་ཡོད་རེད། མཚན་གྱི་དོན་ཟེར་དུས། ད་འགྱུར་གྱི་ཕྱག་ཟེར་དེ་རྒྱ་གར་སྐད་ནས་བོད་སྐད་དུ་བསྒྱུར་དུས་སྒང་ལ་ལོ་ཙཱ་བ་དེ་ཚོ་བར་ཆད་མི་འབྱུང་བའི་ཆེད་དུ་ཨ་ནི་ཡི་དམ་ལ་ཕྱག་འཚལ་གྱི་ཡོད་རེད། ཨ་ནི་གཞུང་དོན་ཟེར་དུས་དེ་ནི་དབུ་མ་འཇུག་པའི་དོན་དག་ངོ་མ་དེ་བཤད་ཀྱི་ཡོད་རེད། ཨ་ནི་མཇུག་གི་དོན་ཟེར་དུས་ད་དེ་རེད། རྩ་བ་ཤེས་རབ་ཟླ་བ་གྲགས་པས་བརྩམས། དེ་ནས་བོད་ཀྱི་ལོ་ཙཱ་བ་དེ་ཚོ་རྒྱ་སྐད་ནས་བོད་སྐད་དུ་བསྒྱུར་ཟེར་སྐད་ཆ་དེ་ཚོ་མཇུག་དོན་ད་ས་བཅད་བཞི་ཡོད་རེད། དེ་ནང་ནས་ད་དང་པོ་ང་ཚོ་མཚན་གྱི་དོན་ཟེར་དེ་རེད། རྒྱ་གར་སྐད་དུ་མ་དྷྱ་མ་ཀ་ཨ་བ་ཏཱར་ནཱ་མ་ཟེར་གྱི་འདུག་ཨ། བོད་སྐད་དུ་དབུ་མ་ལ་འཇུག་པ་ཟེར་ལ་རེད། དབུ་མ་ལ་འཇུག་པ་ཞེས་བྱ་བ། ད་མ་དྷྱ་མ་ཀ་ཟེར་དུས་དབུ་མར་ཟེར་བ་རེད། ཨ་བ་ཏཱར་ཟེར་དུས་འཇུག་པ་ལ་ཟེར་གྱི་ཡོད་རེད། ཨ་ནི་ནཱ་མ་ཟེར་དུས་ཞེས་བྱ་བ་ཟེར་ད་མིང་ཟེར་བ་རེད། ནཱ་མ་ཟེར་དུས་གཅིག་པ་རེད། ཞེས་བྱ་བ་དེ་འདྲས་ཟེར་མཁན་དེ་འདྲས་ཞུ་མཁན་ཟེར་མིང་། ད་འདི་དབུ་མ་འཇུག་པ་ག་རེ། དབུ་མ་འཇུག་པའི་དོན་དག་ག་རེ། དབུ་མ་འཇུག་པ་ཟེར་ན། རྩ་བ་ཤེས་རབ་ལ་ཟེར་གྱི་ཡོད་རེད། འཇུག་པ་ཟེར་ན་འགྲེལ་པ་ལ་ཟེར་གྱི་ཡོད་རེད། རྩ་བ་ཤེས་རབ་ཀྱི་འགྲེལ་པ་ཡིན་དུས་ག་ན་དབུ་མ་ལ་འཇུག་པ་ཟེར་ལབ་རེད། དེ་བསམ་བློ་ནང་བཞག་དགོས་རེད། ད་ང་ཚོ་གང་ལྟར་དབུ་མ་འཇུག་པ་ཟེར་བའི་དོན་དག་ཅིག་ཨ་ནི་བསམ་བློའི་ནང་ལ་ར་འཕྲོད་དགོས་ཀྱི་རེད། ད་དབུ་མ་འཇུག་པ་ཟེར་ན་ག་འདྲ་ཅིག་ཟེར་གྱི་ཡོད་ན། བྱས་ཙང་དབུ་མ་ཟེར་དེ་ད་ལྟའི་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཀླུ་སྒྲུབ་ཀྱིས་བརྩམས་བཞག་པའི་རྩ་བ་ཤེས་རབ་ལ་ཟེར་གྱི་ཡོད་རེད། འཇུག་པ་ཟེར་ན་དེའི་འགྲེལ་པ་ཡིན་དུས་སྐབས་ལ་ཨ་ནི་དབུ་མ་འཇུག་པ་ཆགས་རེད། ད་དབུ་མ་འཇུག་པ་གི་རྩ་བ་ཤེས་རབ་ལ་འགྲེལ་བ་རྒྱབ་སྟངས་དེ་གསུམ་བཤད་ཀྱི་འདུག་བ། ཀུན་མཁྱེན་གྱིས། འགྲེལ་བ་རྒྱབ་སྟངས་གསུམ། ད་འདི་ག་ཚང་དབུ་མ་འཇུག་པ་དེ་རྩ་བ་ཤེས་རབ་ཀྱི་འགྲེལ་པ་ཡིན་དུས་འགྲེལ་པ་རེད། འགྲེལ་པ་ཡིན་ན་འགྲེལ་པ་ག་འདྲས་བརྒྱབ་པ་རེད་ཟེར་དུས་འགྲེལ་བ་རྒྱག་སྟངས་འདྲ་བོ་དེ་ཁག་མ་འདྲ་བ་གསུམ་བཤད་ཀྱི་འདུག་ག་རེ། དང་པོ་དེ་འདི་རེད། ཨ་ནི་མི་མང་པོའི་བསམ་བློའི་ནང་ལ། དེ་ང་རང་རྨི་ལམ་གྱི་ནང་གི་སྐྱེ་བ་དང་མ་འདྲ་བ་དངོས་གནས་དྲང་གནས་ཀྱི་སྐྱེ་བ་ཅིག་ཡོད་བསམ་གྱི་ཡོད་རེད། དེ་ཚོ་ལ་ཁས་བླངས་འགལ་བ་སྟོན་པའི་སྒོ་ནས་ཨ་ནི་རྩ་བ་ཤེས་རབ་ལ་འགྲེལ་བ་རྒྱག་གི་ཡོད་རེད། འདི་རྒྱག་སྟངས་གཅིག་རེད། རེད་བ། དེ་ག་རེ་ཟེར་ན། ད་བདེན་གྲུབ་ཀྱི་སྐྱེ་བ་ཞིག་ཡོད་བསམ་གྱི་ཡོད་རེད་བ། དཔེར་ན་མི་སུ་ཡིན་ནའི་རེད། བསམ་བློའི་ནང་ལ། ང་རང་སྐྱེ་བ་དེ་རྨི་ལམ་གྱི་ནང་གི་གླང་ཆེན་སྐྱེ་བ་འདྲ་བོ་མེད། ང་དངོས་གནས་དྲང་གནས་ཀྱི་སྐྱེ་བ། དངོས་གནས་དྲང་གནས་ཀྱི་སྐྱེ་བ་རེད་འདུག་བསམ་གྱི་ཡོད་རེད་བ། དེ་འདྲའི་དེ་ལ་བདེན་པའི་སྐྱེ་བ་ཟེར་གྱི་རེད། དེ་འདྲའི་བདེན་པའི་སྐྱེ་བ་ཁས་ལེན་མཁན་དེ་ཚོ་ལ་ཁས་བླངས་སྔ་ཕྱི་གཏུགས་ནས། དངོས་ཤུགས་ཁས་བླངས་སྔ་ཕྱི་མ་མཐུན་པ། ཁས་བླངས་སྔ་ཕྱི་མ་མཐུན་པ། དེ་ནི་སྟོན་པའི་སྒོ་ནས་ཨ་ནི་རྩ་བ་ཤེས་རབ་འགྲེལ་བ་གཅིག་རྒྱག་གི་ཡོད་རེད། འདི་རྒྱག་སྟངས་གཅིག་རེད། ཨ་ནི་རྒྱག་སྟངས་གཉིས་པ་དེ། རྩ་བ་ཤེས་རབ་ཀྱིས་དངོས་སུ་སྟོང་ཉིད་ཀྱི་སྐོར་བཤད་ཀྱི་ཡོད་རེད། ཤུགས་ལ་བྱང་ཆུབ་སེམས་དཔའི་ཉམས་ལེན་བཤད་ཀྱི་ཡོད་རེད། འདི་ཚོ་གཉིས་ཀ་ད་རེས་གསལ་པོ་ཞེ་པོ་ཅིག་བཤད། གསལ་པོ་ཞེ་པོ་ཅིག་བཤད་པའི་སྒོ་ནས་ཨ་ནི་རྩ་བ་ཤེས་རབ་ལ་འགྲེལ་བ་ཅིག་རྒྱག་གི་ཡོད་རེད། དེ་འགྲེལ་བ་རྒྱབ་སྟངས་གཉིས་པ་དེ་རེད། ཨ་ནི་འགྲེལ་བ་རྒྱབ་སྟངས་གསུམ་པ་དེ་དེ་རེད། ཨ་ནི་སངས་རྒྱས་ཀྱི་ཤེར་ཕྱིན་གྱི་མདོ་དེ་ཚོ་དང་། དེའི་དོན་དག་གསལ་པོ་ཞེ་པོ་ཅིག་བཤད་པའི་སྒོ་ནས་ཨ་ནི་རྩ་བ་ཤེས་རབ་ལ་འགྲེལ་བ་རྒྱབ་ཡོད་ཟེར་བ་རེད། ད་འདི་རེད། དབུ་མ་ལ་འཇུག་པ་ཟེར་ད་ལྟའི་གོང་བ་ནང་བཞིན་རྩ་བ་ཤེས་རབ་ཀྱི་འགྲེལ་བ་ཟེར་བ་རེད། ཨ་ནི་དབུ་མ་འཇུག་པ་དེ་རྩ་བ་ཤེས་རབ་ཀྱི་འགྲེལ་པ་ཡིན་ན། འགྲེལ་པ་རྒྱག་སྟངས་འདྲ་ག་འདྲ་རེད་ཟེར་དུས་དེ་ནི་གསུམ་འདྲ་བོ་བྱུང་བ་རེད། དེ་ནས་ང་རང་རྨི་ལམ་གྱི་སྐྱེ་བ་ནང་བཞིན་མ་ཡིན་པ། དངོས་གནས་དྲང་གནས་སྐྱེས་ཡོད་བསམ་བསམ་གྱི་བསམ་བློ་འཁོར་མཁན་དེ་ཚོ་ལ། ཁྱེད་རང་གི་ཁས་ལེན་དེ་ལ་སྔ་ཕྱི་འགལ་བ་འདུག་དངོས་ཤུགས་འགལ་བ་འདུག་ཟེར་ནས། དེ་ནི་ཁས་བླངས་སྔ་ཕྱི་མ་མཐུན་པ། ཁས་བླངས་དངོས་ཤུགས་མ་མཐུན་པར་སྟོན་པའི་སྒོ་ནས་ཨ་ནི་རྩ་བ་ཤེས་རབ་འགྲེལ་བ་རྒྱག་གི་ཡོད་རེད། གཅིག་འདི་རེད་བ། ད་ལྟའི་གོང་དུ་ཞུས་པ་ནི། ཨ་ནི་གཉིས་པ་དེ་འདི་རེད། ག་སོ་རེད། རྩ་བ་ཤེས་རབ་ཀྱིས་དངོས་སུ་སྟོང་ཉིད་སྐོར་རྐྱང་རྐྱང་བཤད་ཡོད་རེད། ཤུགས་ལ་ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་བཤད་ཡོད་རེད། སོ་སོ་སྐྱེ་བོའི་བྱང་ཆུབ་སེམས་དཔའི་ཉམས་ལེན། བྱང་སེམས་འཕགས་པ་དེ་ཚོ་ཉམས་ལེན་བཤད་དགོས་རེད། འདི་ཚོ་གཉིས་ཀ་ད་རེས་གསལ་པོ་ཞེ་པོ་ཅིག་བཤད་པའི་སྒོ་ནས་རྩ་བ་ཤེས་རབ་ལ་འགྲེལ་བ་རྒྱག་གི་ཡོད་རེད། འདི་འགྲེལ་བ་རྒྱག་སྟངས་གཉིས་པ་དེ་རེད། ཡང་ན་དེ་ནས་སངས་རྒྱས་ཀྱི་ཤེར་ཕྱིན་གྱི་མདོ་དེ་ཚོ་དང་། དེ་ནས་དེའི་དོན་དག་གསལ་པོ་ཞེ་པོ་ཅིག་བཤད་པའི་སྒོ་ནས་ཨ་ནི་རྩ་བ་ཤེས་རབ་ལ་འགྲེལ་བ་རྒྱག་གི་ཡོད་ཟེར་བ་རེད། ཨོ་ད་འདི་བསམ་བློ་བཞག་ན་དེ་འགྲིག་དེ་རུ་ང་ཚོ་འདི། རྒྱ་གར་སྐད་དུ་མ་དྷྱ་མ་ཀ་ཨ་བ་ཏཱར་ནཱམ། བོད་སྐད་དུ་དབུ་མ་ལ་འཇུག་པ་ཞེས་བྱ་བ་ཟེར་ཏེ། ད་དེ་ནས་གཉིས་པ་དེ་འགྱུར་ཕྱག་ཟེར་དེ་རེད། ལོ་ཙཱ་བ་དེ་ཚོ་རྒྱ་གར་གྱི་གཞུང་བོད་སྐད་དུ་བསྒྱུར་བའི་སྔོན་དུ། དེ་ནས་བར་ཆད་ཞི་བ་བསོད་ནམས་བསགས་པའི་ཆེད་དུ་ཡི་དམ་ལ་ཕྱག་འཚལ་གྱི་ཡོད་རེད། ག་རེ་ཟེར་ན། ཡི་དམ་ལ་ཕྱག་འཚལ་བ་ཡིན་ན། བར་ཆད་མེད་པ་ཆགས་འགྲོ་གི་ཡོད་རེད། བསོད་ནམས་བསགས་འགྲོ་གི་ཡོད་རེད། བསོད་ནམས་བསགས་ན་ཨ་ནི་དམིགས་ཡུལ་འགྲུབ་འགྲོ་གི་ཡོད་རེད། བྱས་ཙང་དམིགས་ཡུལ་འགྲུབ་ཡའི་ཆེད་དུ་ཁོ་ལོ་ཙཱ་བའི་དམིགས་ཡུལ་དེ་ག་རེ། ཁོ་རང་གིས་འགོ་བཙུགས་བཞག་པའི་གཞུང་དེ་བསྒྱུར། ཏག་ཏག་མཐར་ཕྱིན་པ་ཆ་ཚང་བ་བསྒྱུར་ཐུབ་པའི་དམིགས་ཡུལ་རེད། འདི་འགྲུབ་ཀྱི་ཡོད་རེད། དེ་འདྲའི་ཆེད་དུ་ཨ་ནི་ལོ་ཙཱ་བའི་ཕྱག་འཚལ་བ་དེ་རེད་བ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། ད་དེ་ག་ལ་འཇམ་ཟེར་དེ། དེ་ནས་འཇམ་ཟེར་ན་སྐུ་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་པ། གསུང་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་པ། ཐུགས་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་པ་ཡིན་དུས། དཔལ་ཟེར་དུས་ང་རང་ཚོ་འབྲེལ་བ་ཞུས་ན་ཞུ་འོས་པ་རེད་འདུག་རེད། དེ་འདྲའི་ཞུ་འོས་པ་ཡིན་མཁན་གྱི་གཞོན་ནུར་གྱུར་པ་ཟེར་དུས་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ཟེར་ན་ད་གུས་ཞབས་ཞེ་པོ་ཅིག་ཤུགས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། ཨོ་དེ་འདྲ་རེད། དེ་ཡིན་དུས་དཔེར་ན་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་སྐུ་ཕུན་སུམ་ཚོགས་པ་ཡོད་མཁན། གསུང་ཕུན་སུམ་ཚོགས་པ་ཡོད་མཁན། ཐུགས་ཕུན་སུམ་ཚོགས་པ་ཡོད་མཁན་དེ་ལ་ཨ་ནི་ང་རང་ཚོ་འབྲེལ་བ་ཞུས་ན་ཞུ་རིན་ཆོག་པ་ཡོད་རེད། དེ་བྱིན་རླབས་འཇུག་ཡོང་གི་རེད། དེ་རེད། བྱས་ཙང་འཇམ་ཟེར་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་དགོས་རེད། དཔལ་ཟེར་དེ་གལ་སྲིད་ང་རང་ཚོ་འབྲེལ་བ་ཅིག་བཞག་ཐུབ་པ་ཡིན་ན་འབྲེལ་བ་བཞག་འོས་པ་རེད། ག་རེ་ཟེར་ན་གྲུབ་འབྲས་ཨ་ནི་འཇམ་པའི་དབྱངས་ཀྱི་བྱིན་རླབས་རྒྱུད་ལ་འཇུག་ནས་ཨ་ནི་སོ་སོ་གི་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་གི་ཡིན་མཁན་ཁྱད་ཆོས་དེ་འདྲ་ཡོད་མཁན་གཞོན་ནུར་གྱུར་པ་སམ་ས་བརྒྱད་པའི་བྱང་ཆུབ་སེམས་དཔའི་ཚུལ་བཟུང་བསྡད་ཡོད་རེད། འོ་དེ་ལ་ཕྱག་འཚལ་ལོ་ཟེར་ན་ཨ་ནི་ལུས་ངག་ཡིད་གསུམ་གྱི་གུས་ཞབས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་ཡིན་དུས་ད་དཔེར་ན་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། ད་འཇམ་ཟེར་དུས་ད་འདི་ཞུས་པ་ནང་བཞིན་གྱི་སྐུ་གསུང་ཐུགས་གསུམ་འཇམ་པས་ན་འཇམ་ཟེར་དགོས་རེད། དཔལ་ཟེར་དུས་ཨ་ནི་བསྟེན་པར་འོས་པས་ན་དཔལ་ཟེར་དགོས་རེད། གཞོན་ནུར་གྱུར་པ་ཟེར་ན་དེ་ནི་དག་པའི་ས་ལ་གནས་པས་ན་གཞོན་ནུར་གྱུར་པ་ཟེར་དགོས་རེད། མདོར་ན་འཕགས་པའི་འཇམ་པའི་དབྱངས་དེ་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་གི་ཚུལ་བཟུང་། ཁོ་རང་གི་སྐུ་དེ་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་རེད། ཁོ་རང་གི་གསུང་དེ་ཕུན་སུམ་ཚོགས་པ་ཞེ་པོ་ཡོད་རེད། ཁོ་རང་གི་ཐུགས་དེ་ཕུན་སུམ་ཚོགས་པ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་ང་རང་ཚོ་གི་འབྲེལ་བ་ཞུ་ཐུབ་ན་ཞུ་རིན་ཆོག་པ་རེད། ག་རེ་ཟེར་ན་འཕགས་པ་འཇམ་པའི་དབྱངས་ཀྱི་བྱིན་རླབས་འཇུག་དེ་ནས་ཐོས་བསམ་སྒོམ་གསུམ་མཐར་ཕྱིན་འགྲོ་གི་ཡོད་རེད་ཟེར་བ་རེད། ད་རེས་ལོ་ཙཱ་བ་དེ་ཚོ་ཡང་འཕགས་པ་འཇམ་པའི་དབྱངས་ལ་ཕྱག་འཚལ་བ་རེད། ཁོ་རང་གི་བསྒྱུར་བའི་སྐབས་སུ་བར་ཆད་མ་ཡོང་བ་དམིགས་ཡུལ་འགྲུབ་པའི་ཆེད་དུ་ཕྱག་འཚལ་བ་རེད། མདོའི་ནང་ལ་གསུངས་བཞག་འདུག་བ། དེ་ནས་མི་གཅིག་གིས་སངས་རྒྱས་བསམ་གྱིས་མི་ཁྱབ་པའི་མཚན། དེ་ནས་བསྐལ་པ་ནས་བསྐལ་པའི་བར་དུ་དེ་ནས་བརྗོད་པ་ཡིན་ན་ཡང་། མི་གཅིག་གིས་འཕགས་པ་འཇམ་པའི་དབྱངས་ཀྱི་མཚན་ཚར་གཅིག་བརྗོད་པ་ཡིན་ན་དེ་བསོད་ནམས་ཆེ་གི་རེད་གསུང་གི་ཡོད་རེད། ད་ཡིན་དུས། མཚན་ཚར་གཅིག་བརྗོད་ན་བསོད་ནམས་ཆེན་པོ་ཡོད་པ་ཡིན་ན། ཨ་ནི་འཕགས་པ་འཇམ་དཔལ་གྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་ཕྱག་འཚལ་ན་དེ་ནི་དེ་ལས་ཀྱང་བསོད་ནམས་ཆེ་བ་འབྱུང་བ་རེད། ང་རང་ཚོ་གིས་ད་དེ་འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ་ཟེར། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ནས་ཨ་ནི་ཞོགས་ཀའི་དགོང་དག་ག་དུས་ཡིན་ན་ལབ་ཐུབ་པ་ཡིན་ན། ཨ་ནི་ད་ལྟའི་དབུ་མ་འཇུག་པའི་ཐོས་བསམ་དེ་མཐར་ཕྱིན། བར་ཆད་མ་ཡོང་། རྒྱུད་ལ་ཤེས་རབ་འཕེལ་བ་ལ་སོགས་པའི་དགོས་པ་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ནི་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། ད་འདི་དེ་རེད་ཟེར་བ་ཟེར། དབུ་མ་ལ་འཇུག་པ་བཤད་པ་ལ་མཚན་གྱི་དོན་ཟེར། འགྱུར་གྱི་ཕྱག་ཟེར་ཏེ་ཕྱིན་པ་རེད། ད་དེ་ནས་གཞུང་གི་དོན་རེད། གཞུང་དོན། གཞུང་དོན་བཤད་དུས་གང་ལ་ས་བཅད། གཞུང་དོན་བཤད་དུས་ས་བཅད་དེ་གསུམ་ཡོད་རེད། གཞུང་དོན་ལ་ས་བཅད་གསུམ། དེ་ནས་ག་སོ་རེད། འཇུག་པའི་ཡན་ལག་མཆོད་བརྗོད་བཤད་ཟེར། ད་དེ་འགྲེལ་པའི་ནང་འདུག་ད་རེས་ཞུས། དེ་མཇུག་ལ་བརྟེན་འཇུག་པའི་ཡན་ལག་མཆོད་བརྗོད་བཤད། འཇུག་བྱ་གཞུང་གི་དོན་བཤད། གཞུང་དོན་མཐར་ཕྱིན་པའི་བྱ་བ་བཤད་པ་ཟེར་གསུམ་ཡོད་རེད། འཇུག་པའི་ཡན་ལག་ཟེར་ན། དབུ་མ་འཇུག་པ་བརྩམས་པའི་སྔོན་འགྲོ། དེ་ནས་མཆོད་བརྗོད་བཤད་དགོས་རེད། ད་དེ་ཟླ་བ་གྲགས་པ་ཁོ་རང་གི་དེ་ནས་མཆོད་བརྗོད་རེད་དེ་རེད། བྱས་ཙང་འཇུག་པའི་ཡན་ལག་ཟེར་ན། རྩ་བ་ཤེས་རབ་ཀྱི་འགྲེལ་པ་རྩོམ་པའི་སྔོན་འགྲོ། དེ་ནས་སྙིང་རྗེ་ལ་དེ་ནས་ཕྱག་འཚལ་གྱི་ཡོད་རེད། མདོར་ན་སྙིང་རྗེ་ལ་ཕྱག་འདྲ་འཚལ་དུས་དེ་ནས་སངས་རྒྱས་ལ་དོན་གྱིས་ཕྱག་འཚལ་འགྲོ་གི་ཡོད་རེད། ད་ལྟ་དངོས་སུ་སྙིང་རྗེ་ལ་ཕྱག་འཚལ་དགོས་རེད། དེ་ནས་དོན་གྱིས་སངས་རྒྱས་ལ་ཕྱག་འཚལ་དགོས། ག་རེ་ཟེར་ན་སངས་རྒྱས་ཟེར་མཁན་དེ་གཞན་དང་མ་འདྲ་བ་རེད་དེ་ཡོད་རེད། རྒྱུ་ལ་ཕྱག་འཚལ་ལོག་གི་ཡོད་ན་སངས་རྒྱས་རྒྱུ་ལ། དེ་ནས་འབྲས་བུ་སངས་རྒྱས་ལ་ད་ཕྱག་འཚལ་དགོས་པ་ཡིན་པ་ཧ་གོ་གི་ཡོད་རེད། ད་དེ་ས་བཅད་ཁྱེར་མེད་ན་སང་ཉིན་ནས་ས་བཅད་ཁྱེར་ཡོང་ན་འགྲིག་གི་རེད། ཨ་ནི་འཇུག་བྱ་གཞུང་གི་དོན་དངོས་ཟེར་དེ་ནི་འགྲེལ་པ་རྒྱག་ས་རྩ་བ་ཤེས་རབ་ཀྱི་དོན་བཤད་པ། དེ་རྩ་བ་ཤེས་རབ་རྐྱང་པའི་དོན་བཤད་དགོས་རེད། ཨ་ནི་གཞུང་དོན་མཐར་ཕྱིན་ཟེར་ན་དེ་ནི་རྒྱ་གར་ཟེར་དུས་རྒྱ་གར་སྐད་ནས་ དང་པོ་རྒྱ་གར་སྐད་དུ་བརྩམས་པ། རྒྱ་གར་སྐད་ནས་བོད་སྐད་དུ་བསྒྱུར་བའི་སྐོར་ཞིག་ཡོད་རེད། འདི་རིགས་གསུམ་བྱུང་བ་རེད་ཟེར་བ་རེད། ས་བཅད་གསུམ། དེའི་ནང་ནས་ད་དང་པོ་མཆོད་བརྗོད་བཤད་དགོས་རེད། མཆོད་བརྗོད། མཆོད་བརྗོད་བཤད་ཡོང་དུས་སྒང་ལ་མཆོད་བརྗོད་འདི་ལ་དོན་ཚན་གཉིས་ཡོད་རེད། སྙིང་རྗེ་ལ་བསྟོད་ར་བཏང་དགོས་པའི་རྒྱུ་མཚན་བཤད་པ། ཨ་ནི། དེ་འདྲ་གི་བསྟོད་ར་བཏང་འོས་པའི་སྙིང་རྗེ་བཤད་པ་གཉིས་ཡོད་རེད། ད་དེ་བསམ་བློ་ནང་བཞག་ནས། དང་པོ་དེ་ས་བཅད་གཉིས་འདུག་ཨ། ད་འཇུག་པའི་ཡན་ལག་མཆོད་བརྗོད་བཤད་པ་ལ་ས་བཅད་གཉིས་ཡོད་རེད། སྙིང་རྗེ་ལ་བསྟོད་ར་བཏང་དགོས་པའི་རྒྱུ་མཚན་བཤད་པ། དེ་འདྲའི་རྒྱུ་མཚན་ཡོད་མཁན་གྱི་སྙིང་རྗེ་ལ་བསྟོད་ར་དངོས་བཏང་པ་དང་ས་བཅད་གཉིས་ཡོད་ཟེར་བ་རེད། དེ་ད་ལྟ་ང་ཚོ་རྩ་བ་ན་མེད་དེ་འགྲེལ་པའི་ནང་ལ་ཡོད་རེད། དེ་ས་བཅད་གཉིས་ཡོད་རེད། དེ་ནང་ལ་ད་དང་པོ་ང་ཚོ་ནམ་རྒྱུན་དེ་དཔེ་ཆ་དེ་ཚོ་ནང་ལ་དེ་ནས་མཆོད་བརྗོད་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་རང་གི་བླ་མ་ལ་ཕྱག་འཚལ་གྱི་ཡོད་རེད་དེ། ད་རེས་དེ་འདྲ་མ་བྱས་པ་བྱས་སྙིང་རྗེ་ལ་ཕྱག་འཚལ་བཞག་པ་རེད། སངས་རྒྱས་ཀྱི་རྒྱུ། དེ་ནི་སྙིང་རྗེ་ལ་ཕྱག་འཚལ་བཞག་པ་རེད། འོ་དེ་འདྲ་རེད་བ། དེ་འདྲའི་སྙིང་རྗེ་དེ་ལ་ག་རེ་བྱས་ནས་སྙིང་རྗེ་ལ་ཕྱག་འཚལ་གྱི་རེད། རྒྱུ་མཚན། དེ་ནི་དེ་འདྲའི་རྒྱུ་མཚན་ཡོད་པའི་སྙིང་རྗེ་ལ་བསྟོད་པ་དངོས་ཤིག་ཡོད་རེད། དེ་འདྲ་གཉིས་ཡོད་ཟེར་གྱི་རེད། ད་དེ་རེད་བ། དེ་དང་པོ་སྙིང་རྗེ་ལ་བསྟོད་ར་བཏང་དགོས་པའི་རྒྱུ་མཚན་ཤེས་དགོས་རེད། རྒྱུ་མཚན་ཤེས་ཟེར་གྱི་རེད། ད་དེ་ལ་ས་བཅད་འདྲ་པོ་གཉིས་ཡོང་གི་རེད། དེ་ནས་ས་བཅད་གཉིས་ཡོང་གི་རེད་བ། ག་སོ་རེད། དེ་ནས་དེ་བཤད་ཡོང་དུས་སྒང་ལ་དེ་ནས། དང་པོ་དེ་རེད་ད། སྙིང་རྗེ་ལ་བསྟོད་ར་བཏང་དགོས་པའི་རྒྱུ་མཚན་བཤད་པ་ལ་ཡང་ནང་གསེས་ས་བཅད་གསུམ་ཆགས་འགྲོ་གི་འདུག་ཨ། དེ་ན་ས་བཅད་གསུམ་ཆགས་འགྲོ་གི་རེད། ད་འདི་པོ་ར་འདི་ད་རིང་རྩ་བ་དེ་འཁྱེར་མེད་པ་ཡིན་དུས་འགྲེལ་པ་དེ་ས་བཅད་འཁྱེར་མེད་དེ་བཞག་ཤེས་ན་འགྲིག་ས་རེད། ད་ལྟ་འདི་ད་ག་ད་འདི་སྐབས་ལ་དེ་ནས་སྙིང་རྗེ་ལ་བསྟོད་ར་བཏང་དགོས་པའི་རྒྱུ་མཚན་བཤད་པ་ས་བཅད་གཅིག་རེད། དང་པོ་ང་ཚོ་གོ་ཡ་འདྲ་བོ་དེ། དེ་ནས་ག་རེ་བྱས་ནས་སྙིང་རྗེ་དེ། ག་རེ་བྱས་ནས་སྙིང་རྗེ་དེ་ད་བསྟོད་ར་བཏང་པ་རེད་ཟེར་ནས་ས་བཅད་གཉིས་ཡོད་རེད། དེ་ལ་སྙིང་རྗེ་ལ་བསྟོད་ར་བཏང་དགོས་པའི་རྒྱུ་མཚན་ཟེར། དཔེར་ན་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། དེ་ནས་བྱང་ཆུབ་སེམས་ནི་གཉིས་སུ་མེད་བློ་དང་། སྙིང་རྗེ་སེམས་ནི་གཉིས་སུ་མེད་ལ་བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ཏེ། སྙིང་རྗེ་ལ་བསྟོད་ར་བཏང་དགོས་པའི་དེ་ཚིགས་བཅད་དེ་འདུག་བ། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེ་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་དཔའ་རྒྱལ་སྲས་རྣམས་ཀྱི་རྒྱུ། གང་ཕྱིར་བརྩེ་ཉིད་རྒྱལ་བའི་ཕུན་ཚོགས་ལོ་ཏོག་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ་འདོད་གྱུར། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ཏེ། སྙིང་རྗེ་ལ་བསྟོད་ར་བཏང་དགོས་པའི་རྒྱུ་མཚན་ཤེས་དགོས་རེད། ད་ག་རེ་རེད་ཟེར་དུས་ག་ལ། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་དུས། དེ་ཉན་ཐོས་ཟེར་དེ་ཉན་ཐོས་དགྲ་བཅོམ་པ་རེད། ཉན་ཐོས་ཏེ་ཉན་ཐོས་དགྲ་བཅོམ་པ་དང་། ཉན་ཐོས་དགྲ་བཅོམ་པ་ཉན་ཐོས་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་ཀྱི་སྐུ་མདུན་ནས་ཁོ་རང་གིས་ཉམས་ལེན་བྱས་ཆོས་དེ་ཚོ་ཨམ་ཅོག་ལ་ཉན། རྗེས་མ་འབྲས་བུ་ཐོབ་དུས་ང་ལ་འབྲས་བུ་ཐོབ་སོང་ད་ཟེར་ཁྱབ་བསྒྲགས་བྱས་པ་རེད། དེ་ལ་ཉན་ཐོས་ཟེར་བ་རེད། དེ་ལྟར་སངས་རྒྱས་ཆུང་ཆུང་དེ་རེད། ཉན་ཐོས་དགྲ་བཅོམ་སངས་རྒྱས་ཆུང་ཆུང་། དེ་ནས་སངས་རྒྱས་འབྲིང་པོ་རང་སངས་རྒྱས་རེད། དེ་ནམ་རྒྱུན་ང་ཚོ་ཐོན་ཡ་དེ་རེད། དེ་ནས་ཉན་ཐོས་དང་སངས་རྒྱས་སུ་གང་མེད་པའི་ས་ཆ་ཅིག་ལ་ཁོ་རང་ཁོ་རང་སངས་རྒྱས་འགྲོ་གི་རེད། དེ་ལ་རང་སངས་རྒྱས་ཟེར་དེ་རེད། ཨ་ནི་ཉན་ཐོས་ཟེར་ན་ད་ཉན་ཐོས་དགྲ་བཅོམ་པ་དང་གཅིག་རང་སངས་རྒྱས་འབྲིང་པོ་ཟེར་རང་སངས་རྒྱས་དང་གཉིས། ཐུབ་དབང་སྐྱེས་ཟེར་ན་ཨ་ནི་རྡོ་རྗེ་གདན་དུ་གསར་དུ་རྒྱས་པའི་ཚུལ་སྟོན་མཁན་ཤཱཀྱ་ཐུབ་པས་ཆོས་གསུངས་པ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ད་འདི་འདྲའི་ཅིག་བློ་ལ་ངས་འགྲིག་གི་རེད། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་དུས་ད་ཉན་ཐོས་དང་ཉན་ཐོས་དགྲ་བཅོམ་རེད། ཉན་ཐོས་དགྲ་བཅོམ་དང་གཅིག་སངས་རྒྱས་འབྲིང་པོ་ཟེར་ན་རང་སངས་རྒྱས་རེད། ད་དེ་འདྲའི་སངས་རྒྱས་འབྲིང་པོ་རང་སངས་རྒྱས་གཉིས་པོ་དེ་ཐུབ་དབང་སྐྱེས་ཟེར་ན་རྡོ་རྗེ་གདན་དུ་གསར་དུ་རྒྱས་པའི་ཚུལ་སྟོན་པའི་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ལས་ཨ་ནི་ལྟ་བུ་དེ་གིས་ཆོས་གསུངས་པ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དེ་ཡིན་དུས་ཉན་ཐོས་དགྲ་བཅོམ་པའི་རྩ་བའི་འབྱུང་ཁུངས་དེ་སངས་རྒྱས་ཤཱཀྱ་ཐུབ་པ་ཆགས་རེད། རང་སངས་རྒྱས་ཀྱི་རྩ་བའི་འབྱུང་ཁུངས་དེའང་སངས་རྒྱས་ཤཱཀྱ་ཐུབ་པ་ཆགས་རེད། དེ་ཡིན་དུས་ཉན་ཐོས་སངས་རྒྱས་རང་ཐུབ་དབང་སྐྱེས་ཟེར་དགོས་རེད། དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་དུས་དེ་ནི་ད་ཉན་ཐོས་འཁྲུངས་བཅུག་མཁན། ཉན་ཐོས་འབྱུང་བཅུག་མཁན། ཉན་ཐོས་དགྲ་བཅོམ་པ་འབྱུང་བཅུག་མཁན་དང་། རང་སངས་རྒྱས་དགྲ་བཅོམ་པ་འབྱུང་བཅུག་མཁན་དེ་རྫོགས་པའི་སངས་རྒྱས་རེད། དེ་ཡང་རྡོ་རྗེ་གདན་དུ་སངས་གསར་དུ་རྒྱས་པའི་ཚུལ་བསྟན་པའི་སངས་རྒྱས་དེ་རེད། ཁོ་རང་ག་ནས་བྱུང་བ་རེད་ཟེར་ན། བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཁོ་བྱང་ཆུབ་སེམས་དཔའ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ད་རྩ་བ་འདྲ་དེ་བྱང་ཆུབ་སེམས་དཔའ་ཆགས་འགྲོ་གི་རེད། བྱང་ཆུབ་སེམས་དཔའ་ལ་བརྟེན་ནས་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་བྱུང་། ཤཱཀྱ་ཐུབ་པས་ཆོས་གསུངས་པ་ལ་བརྟེན་ནས་ཨ་ནི་ཉན་ཐོས་དགྲ་བཅོམ་དང་རང་སངས་རྒྱས་དགྲ་བཅོམ་ཡོང་བ་རེད། བྱས་ཙང་འདི་ལ་འཕགས་པ་བཞི་ཞེས་རེད། འཕགས་པ་བཞི་གི་རྩ་བ་དེ་བྱང་ཆུབ་སེམས་དཔའ་རེད། གང་ཟག་བཞི་ལས་བྱང་སེམས་བསྔགས་ཟེར་དེ་འདི་རེད། གང་ཟག་བཞི་ཡོད་རེད། འདི་སྐབས་ལ་ཉན་ཐོས་དགྲ་བཅོམ་པ་དང་གཅིག་རང་སངས་རྒྱས་འབྲིང་པོ་དང་གཉིས། སངས་རྒྱས་བཅོམ་ལྡན་འདས་དང་གསུམ། བྱང་ཆུབ་སེམས་དཔའ་དང་བཞི་ཡོད་རེད། ད་འདི་གི་ནང་ནས་ཐམས་ཅད་ཀྱི་རྩ་བ་དེ་བྱང་ཆུབ་སེམས་དཔའ། འདི་བྱང་ཆུབ་སེམས་དཔའ་དེ། དེ་ནས་ས་དང་པོ་ཡན་ཆད་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་རེད། ད་ཡིན་དུས་དེ་ནས་ཉན་ཐོས་དགྲ་བཅོམ་པ་དེ་ཚོ་དང་གཅིག་སངས་རྒྱས་འབྲིང་པོ་ཟེར་ན་རང་སངས་རྒྱས་དེ་ཚོ་ཟེར་བ་རེད། ཐུབ་དབང་སྐྱེས་ཟེར་དུས་དེ་ནས་དེ་རེད། ག་སོ་རེད། རྡོ་རྗེ་གདན་དུ་སངས་གསར་དུ་རྒྱས་པའི་ཚུལ་སྟོན་མཁན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་ཡིས་ཨ་ནི་ཆོས་གསུངས་པ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ཡིན་རྒྱུ་ཐུབ་དབང་ཟེར་དེ་ཐུབ་པའི་དབང་པོ་ཟེར་ན་སངས་རྒྱས་ཀྱི་མིང་རེད། དེ་སངས་རྒྱས་ཚང་མ་མ་རེད། དཔེར་ན་འོག་མིན་ན་བཞུགས་པའི་འོག་མིན་ན་བཞུགས་པའི་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་ལྟ་བུ་དེ་ཡང་འདི་སངས་རྒྱས་དེ་མ་རེད། དེ་ནས་ག་སོ་རེད། དགའ་ལྡན་ལ་བཞུགས་པའི་སྐྱེ་བ་སྤྲུལ་སྐུ་རྗེ་བཙུན་བྱམས་པ་མགོན་པོ་ལྟ་བུ་དེ་ཡང་འདི་སངས་རྒྱས་དེ་མ་རེད། འདི་ཐུབ་དབང་སྐྱེས་ཟེར་ན་མཆོག་གི་སྤྲུལ་སྐུའི་མཛད་པ་སྟོན་མཁན་དེ། འཛམ་བུ་གླིང་ལ་མཆོག་གི་སྤྲུལ་སྐུའི་མཛད་པ་སྟོན་མཁན་དེ། དེ་ནི་དེ་རེད་བ། དེ་རེད། བྱས་ཙང་འདི་ཐུབ་དབང་སྐྱེས་ཟེར་དེ་རྡོ་རྗེ་གདན་དུ་སངས་གསར་དུ་རྒྱས་པའི་ཚུལ་སྟོན་མཁན་བཅོམ་ལྡན་འདས་ཤཱཀྱ་ཐུབ་པས་ཆོས་གསུངས་པ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དེ་ནས་སངས་རྒྱས་ཁོ་རང་ག་ནས་བྱུང་བ་རེད། དེ་འདྲའི་སངས་རྒྱས་ཁོ་རང་ག་ནས་བྱུང་བ་ཟེར་ན་བྱང་ཆུབ་སེམས་དཔའ་ལས་འཁྲུངས། ཁོ་བྱང་ཆུབ་སེམས་དཔའ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དང་པོ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་བྱུང་། དེ་ནས་དེས་སངས་རྒྱས་ནས་སངས་རྒྱས་ཤཱཀྱ་ཐུབ་པ་ཆགས། དེ་ནས་སངས་རྒྱས་ཤཱཀྱ་ཐུབ་པས་ཉན་ཐོས་དགྲ་བཅོམ་དང་རང་གི་སངས་རྒྱས་དགྲ་བཅོམ་དུ་ཆོས་གསུངས་ནས་ཁོ་རང་ཚོ་འབྲས་བུའི་གོ་འཕང་ཐོབ་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་འདི་སྐབས་ལ་འཕགས་པའི་གང་ཟག་བཞི་བྱུང་བ་རེད་དེ། ཐམས་ཅད་ཀྱི་རྩ་བ་འདྲ་པོ་དེ་བྱང་ཆུབ་སེམས་དཔའ་རེད། འོ་དེ་རེད། ད་བྱང་ཆུབ་སེམས་དཔའ་དེ་ག་ནས་བྱུང་བ་རེད་ཟེར་ན། ད་འདི་བྱང་ཆུབ་སེམས་དཔའ་དེ། འདི་བྱང་ཆུབ་སེམས་དཔའ་ལས་འཁྲུངས་དེ་བྱང་ཆུབ་སེམས་དཔའ་དེ་སོ་སྐྱེའི་བྱང་ཆུབ་སེམས་དཔའ་མ་རེད། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རེད། བྱས་ཙང་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར། ད་ཉན་ཐོས་ཟེར་ན་ཉན་ཐོས་དགྲ་བཅོམ་པ་རེད། སངས་རྒྱས་འབྲིང་པོ་ཟེར་ན་རང་སངས་རྒྱས་རེད། དེ་ཚོ་རྣམས་ཐུབ་དབང་སྐྱེས་ཟེར་ན། ཨ་ནི་སངས་རྒྱས་རྡོ་རྗེ་གདན་དུ་སངས་གསར་དུ་རྒྱས་པའི་ཚུལ་སྟོན་མཁན་བཅོམ་ལྡན་འདས་ཤཱཀྱ་ཐུབ་པས་ཆོས་གསུངས་པ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ཨ་ནི་སངས་རྒྱས་ཟེར་ན་དེ་འདྲའི། སངས་རྒྱས་ཟེར་ན་དེ་འདྲའི་རྡོ་རྗེ་གདན་དུ་སངས་གསར་དུ་རྒྱས་པའི་ཚུལ་སྟོན་མཁན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོ་རང་ག་ནས་བྱུང་བ་རེད་ཟེར་ན། བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། ཁོ་བྱང་ཆུབ་སེམས་དཔའ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དེའང་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། འོ་དེ་བྱས། ད་དེ་འདྲའི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཁོ་རང་ག་ནས་བྱུང་བ་རེད་ཟེར་ན། དེ་རྒྱུ་གསུམ་ལ་བྱུང་བ་རེད་ཟེར་བ་རེད། ད་ཁོ་རྒྱུ་གསུམ་ཉམས་ལེན་བྱེད་པ་ལ་བྱུང་དགོས་རེད། སྙིང་རྗེའི་སེམས་ཟེར་ན་སྙིང་རྗེ་དང་གཅིག་གཉིས་སུ་མེད་པའི་བློ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་རེད། དེ་དང་གཉིས། བྱང་ཆུབ་སེམས། ནམ་རྒྱུན་ང་ཚོ་བྱང་ཆུབ་སེམས་དེ། འདི་གསུམ་དེ་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་དུས། ཨ་ནི་ས་དང་པོ་ཡན་ཆད་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཨ་ནི་རྒྱུ་རེད་ཟེར་བ་རེད། ད་ཡིན་དུས་སངས་རྒྱས་འཁྲུངས་བཅུག་མཁན་གྱི་བྱང་ཆུབ་སེམས་དཔའ་དེ་རྒྱུ་དེ་སྙིང་རྗེ་དང་གཅིག་གཉིས་སུ་མེད་པའི་བློ་དང་གཉིས། བྱང་ཆུབ་སེམས་གསུམ་རེད་ཟེར་བ་རེད། ད་ཡིན་དུས་ཐུབ་དབང་སྐྱེས་ཟེར་བ་དང་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར། དེ་གཉིས་གཅིག་པ་རེད། རྡོ་རྗེ་གདན་དུ་སངས་རྒྱས་མཁན་དེ་རེད། བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་ད་རྒྱལ་སྲས་རྣམས་ཀྱི་རྒྱུ་ཞེས་པའི་རྒྱལ་སྲས་གཉིས་དེ་གཅིག་པ་རེད། ཨ་ནི་འདི་སོ་སོའི་སྐྱེ་བོའི་བྱང་ཆུབ་སེམས་དཔའ་མ་རེད། ད་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ན་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་རྒྱུ་དེ་གསུམ་ཡོད་རེད་ཟེར་བ་རེད། སྙིང་རྗེའི་སེམས་ཟེར་ན་སྙིང་རྗེ་དང་གཅིག་གཉིས་སུ་མེད་པའི་བློ་ཟེར་ན་ སྟོང་ཉིད་རྟོགས་པའི་ཤེས་རབ་དང་གཉིས། ཨ་ནི་བྱང་ཆུབ་སེམས་གསུམ་སོ་སྐྱེའི་སྐབས་ཉམས་ལེན་བྱེད་དུས་དེ་གཞི་ནས་རྒྱལ་སྲས་ས་དང་པོའི་བྱང་ཆུབ་སེམས་དཔའ་འབྱུང་གི་ཡོད་རེད་ཟེར་བ་རེད། ད་བྱས་ཙང་དེ་ནས་ག་སོ་རེད། གང་ཟག་བཞིའི་ནང་ནས་བྱང་ཆུབ་སེམས་དཔའ་གལ་ཆེ་ཤོས་ཆགས་རེད། བྱང་ཆུབ་སེམས་དཔའ་དེ་རྒྱུ་གསུམ་ལ་བརྟེན་ནས་བྱུང་བ་རེད། རྒྱུ་གསུམ་གྱི་ནང་ནས་ཡོད་ན་མེད་ན་དེ་སྙིང་རྗེ་རེད་དེ་བ་རེད་ཞེས་པ། ད་ཚིགས་བཅད་འོག་མ་དེ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དག་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་དུས། ད་དཔེར་ན་གང་ཟག་བཞི་བྱུང་བ་ར། གང་ཟག་བཞི་ནང་ནས་གལ་ཆེ་ཤོས་དེ་བྱང་ཆུབ་སེམས་དཔའ་ཆགས་པ་རེད། དེ་འདྲའི་བྱང་ཆུབ་སེམས་དཔའ་དེ་རྒྱུ་གསུམ་ལ་བརྟེན་ནས་བྱུང་བ་རེད། རྒྱུ་གསུམ་གྱི་ནང་ནས་གལ་ཆེ་ཤོས་དེ་སྙིང་རྗེ་རེད་ཤེས་དགོས་ད། གང་ཕྱིར་བརྩེ་ཉིད་ཟེར་ཡ་གཅིག་གང་ཕྱིར་བརྩེ་ཉིད་ཟེར་གཅིག་བྱས། འགྲེལ་བ་བརྒྱབ་དུས། རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི་ས་བོན། འདི། རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི་ས་བོན་བར་དུ་མཚམས་བཅད་བྱས། སྤེལ་ལ་ཆུ་འདྲ་བར་མཚམས་བཅད་བྱས། ཡུན་རིང་དུ་ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ་ཟེར་ནས་མཚམས་བཅད་བྱས་པ་རེད། མཚམས་བཅད་བྱས་ཙང་ད་གང་ཕྱིར་བརྩེ་ཉིད་དེ། རྒྱུ་གསུམ་གྱི་ནང་ནས་སྙིང་རྗེ་ཁོ་ན་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་བ་རེད། འདི་བསམ་བློ་ལ་བཞག་ནས་གང་ཕྱིར་བརྩེ་ཉིད་དེ། དེ་ནི་རྒྱུ་གསུམ་གྱི་ནང་ནས་གལ་ཆེ་ཤོས་སྙིང་རྗེ་ཁོ་ན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་བ་རེད། དྲི་བ་བཏང་བ་རེད་བ། ད་ལན་འདི་སྤྲད་པ་རེད། རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི་ས་བོན་ཏེ། ཨ་ནི་སངས་རྒྱས་ཀྱི་གོ་འཕང་། ཤིང་ཏོག་ད་ལོ་ཏོག་ཡི་སངས་རྒྱས་ཀྱི་གོ་འཕང་ལོ་ཏོག་ཡག་པོ་དང་འདྲ་བ་འདི་འབྱུང་བཅུག་མཁན། ཨ་ནི་ས་བོན་དང་འདྲ་བ་སོ་སོ་སྐྱེ་བོའི་སྐབས་ཀྱི་སྙིང་རྗེ་དང་ཟེར་བ་རེད། དེ་རེད། རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི་ས་བོན་ཏེ། དེ་དེ་རེད་ག་སོ་རེད། སངས་རྒྱས་ཀྱི་གོ་འཕང་ལོ་ཏོག་ཕུན་སུམ་ཚོགས་པ་དང་འདྲ་བ་དེ་འབྱུང་བཅུག་མཁན། ས་བོན་དང་འདྲ་བའི་སྙིང་རྗེ། ས་བོན་དང་འདྲ་བའི་ཨ་ནི་བྱང་ཆུབ་སེམས་དཔའ་སོ་སྐྱེའི་སྐབས་ཀྱི་སྙིང་རྗེ་དང་ཟེར་བ་རེད། དེ་ད་ཐོག་མར་གལ་ཆེ་བ་ཆགས་རེད། བར་སྤེལ་ལ་ཆུ་འདྲ་སྟེ། བར་དུ་དེ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ཡར་རྒྱས་གཏོང་བ་ལ་ཆུ་དང་འདྲ་བའི་བྱང་སེམས་འཕགས་པའི་སྙིང་རྗེ་ཟེར་བ་རེད། དེ་ནི་བར་དུ་གལ་ཆེན་པོ་ཆགས་པ་རེད། ཡུན་རིང་དུ་ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ་འདོད་གྱུར་པ་སྟེ། ཨ་ནི་ཡུན་རིང་ཐ་མ་ཡུན་རིང་པོའི་རིང་ལ་དེ་ནི་བེད་སྤྱོད་གཏོང་རྒྱུ་ཡོད་པའི་ལོ་ཏོག་སྨིན་པ་དང་འདྲ་བ་དེ་སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་སྙིང་རྗེ་དེ་རེད་ཟེར་བ་དེ་ཐ་མ་རེད། ད་སོ་སྐྱེའི་སྙིང་རྗེ་དེ་མེད་ན་ནི་ཁོ་དཔེར་ན་ལོ་ཏོག་ལ་ས་བོན་མེད་ན་ནི་དེ་ནི་སྐྱེ་འགོར་ཐུབ་ཀྱི་ཡོད་མ་རེད། ཨ་ནི་ཆུ་མེད་ན་ནི་ཡར་རྒྱས་འགྲོ་གི་ཡོད་མ་རེད། ཨ་ནི་མ་སྨིན་ན་ཡུན་རིང་པོ་ལ་བེད་སྤྱོད་གཏོང་ཡ་ཁོ་ར་མ་རེད། བྱས་ཙང་དེ་རེད། ད་ཡིན་དུས་ཐོག་མཐའ་བར་གསུམ་གལ་ཆེན་པོ་ཤེས་དགོས་རེད། བྱས་ཙང་གང་ཕྱིར་བརྩེ་ཉིད་ཟེར། གང་ཕྱིར་བརྩེ་ཉིད་དེ། ཨ་ནི་བྱང་སེམས་འཕགས་པའི་རྒྱུ་གསུམ་ཡོད་པའི་ནང་ནས་གལ་ཆེ་ཤོས་དེ་སྙིང་རྗེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་རེད། གང་ཕྱིར་བརྩེ་ཉིད། ད་ལན་སྤྲད་ཀྱི་རེད་བ། རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི་ས་བོན་ཏེ། ཨ་ནི་སངས་རྒྱས་ཀྱི་གོ་འཕང་ལོ་ཏོག་ཕུན་སུམ་ཚོགས་པ་དང་འདྲ་བ་འདི་འབྱུང་བཅུག་མཁན་ས་བོན་དང་འདྲ་བའི་སོ་སོ་སྐྱེ་བོའི་སྙིང་རྗེ་དང་ཟེར་བ་རེད། ད་ག་རེ་ཟེར་ན། དང་པོར་ལོ་ཏོག་འབྱུང་བ་ལ་དང་པོར་ས་བོན་དགོས་ཀྱི་ཡོད་རེད། དེ་དང་འདྲ་བར་སངས་རྒྱས་ཀྱི་གོ་འཕང་ལོ་ཏོག་ཕུན་སུམ་ཚོགས་པ་དང་འདྲ་བ་འདི་དང་པོར་འབྱུང་བཅུག་མཁན་ས་བོན་དང་འདྲ་བའི་བྱང་སེམས་སོ་སྐྱེའི་སྙིང་རྗེ་རེད། ཨ་ནི་ཐོག་མར་གལ་ཆེ་བ་ཆགས་རེད། ཨ་ནི་བྱས་ཙང་རྒྱལ་སྲས་རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི་ས་བོན་ཏེ། དེ་ནས་སངས་རྒྱས་ཀྱི་གོ་འཕང་ལོ་ཏོག་ཕུན་སུམ་དུ་ཚོགས་པ་དང་འདྲ་བ་འདི་འབྱུང་བཅུག་མཁན་ས་བོན་དང་འདྲ་བའི་བྱང་སེམས་སོ་སྐྱེའི་སྙིང་རྗེ་ཟེར་བ་རེད། ད་དེ་ནས་ས་བོན་ཡོད་ནས་མྱུ་གུ་སྐྱེས་པ་ཡིན་ན་ཡང་ཆུ་མེད་ན་ཡར་རྒྱས་འགྲོ་གི་ཡོད་མ་རེད། དཔེ་དེ་ནང་བཞིན་བར་དུ་བྱང་ཆུབ་སྤེལ་ལ་བྱང་ཆུབ་སེམས་དཔའི་སྤེལ་ལ་སྟེ་བྱང་ཆུབ་སེམས་དཔའི་ཉམས་ལེན་གོང་ནས་གོང་དུ་ཡར་རྒྱས་བཏང་བ་ལ་ཆུ་དང་འདྲ་བའི་བྱང་སེམས་འཕགས་པའི་སྙིང་རྗེ་དེ་གལ་ཆེན་པོ་རེད་ཟེར་བ་དེ་བར་དུ་གལ་ཆེ་བ་ཆགས་རེད། དེ་ནས་ཡུན་རིང་དུ་ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ་འདོད་གྱུར་པ་སྟེ། ཐ་མ་དེ་ནས་ཡུན་རིང་པོའི་རིང་ལ་བེད་སྤྱོད་གཏོང་རྒྱུ་ཡོད་པའི་ལོ་ཏོག་སྨིན་པ་དང་འདྲ་བ་འདི་སངས་རྒྱས་ཀྱི་རྒྱུད་ཀྱི་ཨ་ནི་སྙིང་རྗེ་དེ་རེད་ཟེར་བ་རེད། ག་རེ་ཟེར་ན། ལོ་ཏོག་མ་སྨིན་ན་ཡུན་རིང་པོ་ལ་བེད་སྤྱོད་གཏོང་རྒྱུ་ཡོད་མ་རེད། དཔེ་དེ་ནང་བཞིན་སངས་རྒྱས་འཕགས་པའི་རྒྱུད་ཀྱི་སྙིང་རྗེ་དེ་མེད་ན། དེ་ནི་སེམས་ཅན་གྱི་ཡུན་རིང་པོ་རིང་ལ་སངས་རྒྱས་དེ་བེད་སྤྱོད་གཏོང་ཐུབ་པ་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་ཡུན་རིང་དུ་ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ་འདོད་གྱུར་པ་སྟེ། ཨ་ནི་ཐ་མར་ཡུན་རིང་པོ་ཞེ་པོ་ཅིག་རིང་ལ་བེད་སྤྱོད་གཏོང་རྒྱུ་ཡོད་པའི་ལོ་ཏོག་སྨིན་པ་དང་འདྲ་བ་དེ་སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་ཨ་ནི་སྙིང་རྗེ་དེ་རེད་ཟེར་བ་རེད། ད་ཡིན་དུས་ཐོག་མཐའ་བར་གསུམ་དུ་གལ་ཆེན་པོ་ཆགས་པ་རེད། དེ་ཡིན་དུས་ད་སྙིང་རྗེ་ཁོ་ན་ཐོག་མཐའ་བར་གསུམ་དུ་གལ་ཆེན་པོ་ཆགས་པའི་རྒྱུ་མཚན་དེའི་ཕྱིར་ན། བདག་གིས་ཟེར་ན་དེ་ཟླ་བ་གྲགས་པ་ངས་ཐོག་མར་ཟེར་ན། དེ་ནི་རྩ་བ་ཤེས་རབ་ཀྱི་འགྲེལ་པ་རྩོམ་པའི་འགོ་དང་པོ་རང་ལ། སྙིང་རྗེ་བསྟོད་པར་བགྱི་ཟེར། སྙིང་རྗེ་ལ་དེ་ནས་བསྟོད་ར་བཏང་གི་ཡིན་ཟེར་བ་རེད། ད་འདི་བར་དུ་དེ་ནས་བསྟོད་ར་བཏང་དགོས་པའི་རྒྱུ་མཚན་བཤད་པ་རེད། ག་རེ་ཟེར་ན་ག་ལེ་དེ་ལེ་རེད། ད་གང་ཟག་བཞི་ནང་ནས་འཕགས་པའི་གང་ཟག་བཞིའི་ནང་ནས་གལ་ཆེ་ཤོས་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་དེ་རྒྱུ་གསུམ་ལ་བརྟེན་ནས་བྱུང་བ་རེད། རྒྱུ་གསུམ་གྱི་ནང་ནས་གལ་ཆེ་ཤོས་དེ་སྙིང་རྗེ་ཡིན་དུས་སྙིང་རྗེ་ལ་ལོས་བསྟོད་ར་བཏང་ཟེར་བ་རེད། ད་བསྟོད་ར་བཏང་དགོས་པའི་རྒྱུ་མཚན་བཤད་པ་རེད། དེ་ནས་ད་འདི་བར་ལ་མ་ལ་དེ་ནས་བསྟོད་ར་དངོས་རེད། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་ཏེ། སྙིང་རྗེ་ལ་གསུམ་བཤད་ཀྱི་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ། ད་སྙིང་རྗེ་ད་ཧ་གོ་གི་རེད་བ། སྡུག་བསྔལ་དང་། སེམས་ཅན་གཞན་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བློ་དེ་ལ་ཟེར་གྱི་རེད་བ། སྡུག་བསྔལ་ཅན་རྣམས་ཡོངས་སྐྱོབ་པ་ཟེར་ཏེ་རྩ་བ་དབུ་མ་འཇུག་པའི་འགྲེལ་པའི་ནང་ལ་ཡོད་རེད། འོག་ལ་ཡོང་གི་རེད། ཨ་ནི་སྙིང་རྗེ་ཟེར་ན་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བསམ་བློ་དེ་ལ་ཟེར་གྱི་རེད། དེ་ལ་གསུམ་བཤད་ཀྱི་རེད། དེ་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་པ་མེད་པ་ལ་དམིགས་པའི་སྙིང་རྗེ་ཟེར་གསུམ་བཤད་ཀྱི་རེད། ང་ཚོ་དེ་ཐུབ་པ་དགོངས་གསལ་ནང་འགྲོ་ཡ་དེ་ཏོག་ཙམ་འདྲ་གི་མ་རེད་དེ། ཁོ་རང་དབུ་མ་འཇུག་པའི་སྐབས་ཀྱི་སྙིང་རྗེ་གསུམ་དེ་རེད། ཨ་ནི་བྱས་ཙང་དེ་ལ་ཟོ་ཆུན་འཕྱན་ལྟར་ཟེར་དེ་དཔེ་རེད། སྔོན་ལ་ཁྱེར་ན་འགྲིག་གི་རེད། གཞན་དག་པོ་ར་མཉམ་དུ་བཤད་ནས་ཟོ་ཆུན་འཕྱན་ལྟར་དང་པོ་ལ་བཤད། དེ་ནས་དང་པོར་ང་ཞེས་བདག་ལ་ཞེན་གྱུར། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། རང་དབང་མེད་པ་ཡི་འགྲོ་ལ་ཟེར་འགྲོ་ཡ་རེད། དེ་རེད་བ། ཟོ་ཆུན་ཟེར་དེ་རྒྱ་གར་གྱི་དེ་ཁྲོན་པའི་འཁྲིས་ལ་ཆུ་ཡར་ལེན་ཡ་གི་འཁོར་ལོ་ཅིག་ཡོད་རེད། དེ་ནས་འཁོར་ལོ་དེ་ཆུ་ཁྲོན་པའི་འཁྲིས་ལ་བཞག་ཨ་ནི་འཁོར་ལོ་དེ་བཞག་ཨ་ནི་ཁོ་སྐོར་བཞག་དུས་གང་ལ་ག་ལེ་སྐོར། སྐོར་བཞག་དུས་དེ་ནས་ཟོ་ཆུན་དུ་ཁོ་རང་ཁོ་རང་དབང་མེད་པར་ཨ་ནི་འཁོར་འགྲོ་གི་ཡོད་རེད། འཁོར་འགྲོ་གི་ཡོད་རེད། དེ་ཟོ་ཆུན་ཟེར་དེ་ཆུ་ཡར་ལེན་ཡ་ཅིག་རེད། ཁྲོན་པའི་ནང་གི་ཆུ་ལེན་ཡ་ཆེད་དུ་འཁོར་ལོ་ཅིག་ཡོད་རེད། ཟོ་ཆུན་ཟེར་དེ། ནི་ཁྲོན་པའི་འཁྲིས་ལ་བཞག་ནས་ཨ་ནི་མི་གཅིག་གིས་སྐོར་བཞག་ན་འཁོར་ལོ་དེ་ཨ་ནི་འཁོར་ལོ་དེ་རང་དབང་མེད་པར་འཁོར་འགྲོ་གི་རེད། དེ་འོ་ཆུའི་ནང་དུ་མར་འཛུལ། ཡང་ཆུ་ནས་ཡར་ཐོན། ཡང་མར་འཛུལ། ཡང་ཁོ་རང་དབང་མེད་འཁོར་འགྲོ་གི་རེད། དཔེ་དེ་ནང་བཞིན་བཤད། དཔེ་དེ་ནང་བཞིན། དང་པོར་ང་ཞེས་བདག་ལ་ཞེན་གྱུར། བདག་གི་འདི་དངོས་ལ་ཆགས་སྐྱེས་པ་ཟེར་ན། ཉོན་མོངས་བཤད་པ་རེད། དེ་ནས་མཉམ་དུ་ལས་བཤད་པ་རེད། ཨ་ནི་ལས་དང་ཉོན་མོངས་གཉིས་ཡོད་པ་ཡིན་དུས་རང་དབང་མེད་པར་ཟེར་ན་འཁོར་བ་ལ་རང་དབང་མེད་པར་འཁོར་འགྲོ་མཁན་གྱི་འགྲོ་བ་སེམས་ཅན་ལ་དམིགས་ནས་ཟེར་བ་རེད། སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་ན། དེ་འདྲའི་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བསམ་དོན་ཡོད་མཁན་གྱི་ཨ་ནི་སྙིང་རྗེ་དེ་ལ་ཆོས་ལ་དམིགས་པའི་སྙིང་རྗེ། སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་གྱི་རེད། དེ་ལ་ང་ཟླ་བ་གྲགས་ངས་གུས་ཞབས་ཞུ་གི་ཡིན་ཟེར་བ་རེད། འདི་ལ་དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར་ན། དེ་ནས་དེ་རེད་ག་ད། ད་ཉོན་མོངས་སྐྱེ་སྟངས་ཤེས་དགོས་ར། དང་པོ་ང་ཡིན་བསམ་གྱི་རེད་ཟེར་ལབ་པ་རེད། ད་དང་པོར་བདག་འཛིན་ཡོང་དགོས་རེད། དེ་ནས་བདག་གིར་འཛིན་པ་ཡོང་དགོས་རེད། དང་པོ་ང་དངོས་གནས་དྲང་གནས་བདེན་པར་གྲུབ། ང་དངོས་གནས་དྲང་གནས་ཡོད་བསམ་གྱི་ཡོད་རེད། ད་ང་དངོས་གནས་དྲང་གནས་ཡོད་བསམ་པ་རེད། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར་བ་རེད། ཨ་ནི་བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ་ཟེར་དུས། དེ་ནས་དེའི་མཇུག་ལ་ངའི་ཅ་ལག་ངའི་ཁང་པ། དེ་ནས་ངའི་སྤུན་ཀྱག་ངའི་ཕ་མ། དེ་འདྲའི་གི་བདག་གིར་འཛིན་པའི་བསམ་བློ་ཡོང་གི་རེད་ཟེར་བ་རེད། ད་འདི་སྐད་ཆ་མང་པོ་དགོས་མ་རེད། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ་ཟེར་ན་ཉོན་མོངས་རེད། མཉམ་དུ་ལས་བཤད་པ་རེད། ད་ལས་དང་ཉོན་མོངས་པའི་དང་པོར་བདག་དེ་ལ་ང་ཚོ་བསམ་བློ་ནང་བཤད་འགྲོ་དུས་ག་ལ། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་དེ་དངོས་ལ་ཆགས་སྐྱེས་པ་སྟེ། ཨ་ནི་ལས་དང་རྒྱུ་ལས་དང་ཉོན་མོངས་པ་རྐྱེན་བྱས་ནས་ཟེར་བ་རེད། རང་དབང་མེད་པར་འགྲོ་བ་ཟེར། ཨ་ནི་ཁམས་གསུམ་འཁོར་བ་ལ་རང་དབང་མེད་པར་འཁོར་བསྡད་མཁན་གྱི་འགྲོ་བ་དེ་ཚོ་ལ་དམིགས་ནས་ཟེར་བ་རེད། ད་དམིགས་ནས་སེམས་ཅན་དེ་ཚོ་དེ་འདྲའི་སྡུག་བསྔལ་ལས་ངས་སྐྱོབ་དགོས་སྙམ་དུ་བསམ་མཁན་གྱི་སྙིང་རྗེ་དེ་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་གྱི་རེད། དེ་ལ་འདུད་ཟེར་ན་དེ་འདྲའི་སྙིང་རྗེ་དེ་ལ་ཟླ་བ་གྲགས་པ་ངས་ཨ་ནི་གུས་ཞབས་ཤུགས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། འོ་དེ་འདྲས་བྱས་ནས་ཟོ་ཆུན་འཕྱན་ལྟར་སྔོན་ལ་ཁྱེར་འོང་། དང་པོ་ཟོ་ཆུན་འཕྱན་ལྟར་ཟེར་དཔེ་སྔོན་ལ་ཁྱེར། དེ་ནས་དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཨ་ནི་རང་དབང་མེད་པ་ཡི་འགྲོ་ལ་ཟེར་ན་སྙིང་རྗེའི་དམིགས་ཡུལ་བཤད་ཀྱི་ཡོད་རེད། སྙིང་རྗེར་གྱུར་གང་ཟེར། དེ་ནི་དེ་འདྲའི་སེམས་ཅན་ལ་དམིགས་ནས་ཨ་ནི་སྡུག་བསྔལ་དེ་ཚོ་ལ་ངས་བསྐྱབས་སྙམ་དུ་བསམ་པ་རེད། དེ་ཁོ་འཛིན་སྟངས་འདྲ་བོ་ཤེས་དགོས་རེད། དེ་འདྲ་དེ་ལ་སེམས་ཅན་ལ་དམིགས་སྙིང་རྗེ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་ང་ཚོ་ད་ཟོ་ཆུན་འཕྱན་ལྟར་དཔེ་དུ་ངེས་ལ་ཉན། ཟོ་ཆུན་འཕྱན་ལྟར་ཏེ། ཁྲོན་པའི་ནང་གི་ཡར་ཆུ་ལེན་གྱི་ཆེད་དུ་འཁོར་ལོ་ཆེན་པོ་གཅིག་ཁྲོན་པའི་འཁྲིས་ལ་བཞག་གི་ཡོད་རེད། དེ་འཁོར་ལོ་དེ་མི་གཅིག་གིས་བསྐོར་བཞག་དུས་ཨ་ནི་རང་དབང་མེད་པར་འཁོར་འགྲོ་གི་ཡོད་རེད། དེ་ནས་ཆུའི་ནང་དུ་མར་འཛུལ་ཡར་ཐོན་མར་འཛུལ་རང་དབང་འཁོར་འགྲོ་གི་རེད། དཔེ་དེ་ནང་བཞིན། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་བདེ་ཕྱིར་དངོས་ལ་ཆགས་སྐྱེས་པ་སྟེ། དེ་ནས་ལས་དང་ཉོན་མོངས་པ་གཉིས་ཀྱི་རྐྱེན་བྱས་ནས། རང་དབང་མེད་པར་ཟེར་ན་ཁམས་གསུམ་འཁོར་བ་ལ་རང་དབང་མེད་པར་རྟག་ཏུ་འཁོར་འགྲོ་མཁན་གྱི་འགྲོ་བ་དེ་ཚོ་ལ་དམིགས་ནས། སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་ན། དེ་ཚོ་སྡུག་བསྔལ་ལས་ངས་བསྐྱབ་ཐུབ་པ་བྱེད་ཀྱི་སྙམ་དུ་བསམ་མཁན་གྱི་སྙིང་རྗེ་དེ་ལ་ཨ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་གྱི་ཡོད་རེད། དེ་ལ་འདུད་ཟེར་ན་དེ་ལ་ཟླ་བ་གྲགས་པས་ངས་གུས་ཞབས་ཤུགས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། གཅིག་བཤད་པ་རེད། ད་དེ་ནས་གཉིས་པ་དེ་ཆོས་ལ་དམིགས་སྙིང་རྗེ་རེད། འགྲོ་བ་གཡོ་བའི་ཆུ་ཡི་ནང་གི་ཟླ་བ་ལྟར་གཡོ་ཟེར་གཉིས་བྱུང་བ་རེད་བ། འདི་ལ་འདི་རེད། ག་སོ་རེད། འགྲོ་བ། འགྲོ་བ་གཡོ་བ་ཆུ་ཡི་ནང་གི་ཟླ་བ་ལྟར་གཡོ་ཟེར་དུས་ད། གཡོ་བའི་ཆུའི་ནང་གི་ཟླ་བ་ཟེར་དཔེ་རེད། ཨ་ནི་འགྲོ་བ་གཡོ་ཟེར་དེ་དོན་རེད། དཔེ་དོན་གཉིས་འགྲིག་རེད། དཔེ་དང་དོན་གཉིས་རེད། ད་གོང་དུ་དཔེར་ན་ཟོ་ཆུན་འཕྱན་ལྟར་ཟེར་དཔེ་རེད་བ། དེ་ནི་དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་བདེ་དངོས་ལ་ཆགས་སྐྱེས་པ་ཟེར་དོན་རེད་བ། དཔེ་དོན་ཟེར་དེ་དཔེ་དང་དོན་གཉིས། མཚམས་མཚམས་ལ་དཔེ་དཔེ་ཅན་ཟེར་གྱི་རེད། བྱས་ཙང་གཡོ་བའི་ཆུའི་ནང་གི་ཟླ་བ་ལྟར་ཟེར་ཡག་ངེས་ལ་བཤད། གཡོ་བའི་ཆུའི་ནང་གི་ཟླ་བ་ལྟར་ཏེ། ཨ་ནི་ཆུ་གཙང་མ་ཞེ་པོ་ཅིག་ནང་དུ་དང་པོ་ཟླ་བའི་གཟུགས་བརྙན་ཤར། ཨ་ནི་རླུང་ཤུགས་ཆེན་པོ་རང་མེད་པ་ཅིག་གིས་དེ་ནི་རྒྱབ་ཡོང་དུས་སྐབས་ལ་ཆུ་འགུལ་སྐྱོད་བརྒྱབ། ཆུའི་ནང་གི་ཟླ་བའི་གཟུགས་བརྙན་དེའང་དེ་ནི་འགུལ་སྐྱོད་བརྒྱབ་འགྲོ་གི་ཡོད་རེད་ཟེར་བ། ཁོ་རང་བསྡད་ས་གཅིག་དེ་མ་བརྒྱབ་པར་ཡང་ནས་ཡང་དུ་འགུལ་འགྲོ་གི་ཡོད་རེད་ཟེར་བ་རེད། འོ་དཔེ་དེ་ལྟར་དུ་ཟེར་དགོས་ར། བྱས་ཙང་གཡོ་བའི་ཆུའི་ནང་གི་ཟླ་བ་ལྟར་ཟེར། ད་གཡོ་བའི་ཆུའི་ནང་གི་ཟླ་བ་ལྟར་ཟེར་དུས་དཔེ་དེ་གོ་བདེ་པོ་རེད། དང་པོ་ཆུ་གཙང་མ་ཅིག་ཡོད་པ་བྱས། ད་ཧ་ཡང་ནང་ཡིན་ནའི་རེད། ག་རེ་ཡིན་ནའི་རེད། དེ་ང་ཚོ་ད་ཁྲོན་པ་ཡིན་ནའི་རེད། ག་རེ་ཆུ་གཙང་མ་གཅིག་ཡོད་པ་བྱས། ད་ཆུ་གཙང་མ་དེ་ནང་དེ་ལ་ཟླ་བའི་གཟུགས་བརྙན་ཤར་འགྲོ་དུས་ཤར་བ་བྱས། དེ་ནས་ག་རེ་བྱས་ནས་རླུང་ཧ་ཅང་ཤུགས་ཆེན་པོ་མ་ཡིན་པ་ཅིག་བརྒྱབ་ཡོང་དུས་དེ་ནས་ཆུ་འགུལ་སྐྱོད་བརྒྱབ། ཆུའི་ནང་གི་ཟླ་བ་ཡང་ཆུའི་ཟླ་བའི་གཟུགས་བརྙན་དེའང་ཨ་ནི་ལམ་སང་ལམ་སང་འགྱུར་བ་བྱས་ནས་ཨ་ནི་འགུལ་སྐྱོད་བརྒྱབ་འགྲོ་གི་རེད། འདི་རྒྱབ་ཀྱི་ཡོད་རེད། དཔེ་དེ་ནང་བཞིན་འགྲོ་བ་གཡོ་བ། འགྲོ་བ་གཡོ་བ་སྟེ། ཨ་ནི་སེམས་ཅན་ཐམས་ཅད་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་འཛིན་པའི་བསམ་བློ་ཡོད་མཁན་གྱི་འགྲོ་བ་དེ་ཚོ་ལ་དམིགས་ནས་ཟེར་བ་རེད། ད་འདི་རེད། འགྲོ་བ་གཡོ་བ་ཟེར་ཏེ་འགྲོ་བ་གཡོ་བ་ཟེར་དུས་འགྲོ་བ་དེ་འགྲོ་བ་གཡོ་བ་ཟེར་དུས་འགྲོ་བ་གཡོ་བ་སྟེ། དཔེ་དེ་ནང་བཞིན། དེ་ནི་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་གྱི་མི་རྟག་པ་འཛིན་པའི་བསམ་བློ་ཡོད་མཁན་གྱི་འགྲོ་བ་དེ་ཚོ་ལ་དམིགས་ནས། དེ་ནི་སྡུག་བསྔལ་དེ་ལས་ངས་སྐྱོབ་དགོས་སྙམ་དུ་བསམ་པའི་སྙིང་རྗེ་དེ་ལ་ཨ་ནི་ཆོས་ལ་དམིགས་པའི་སྙིང་རྗེ་ཟེར་གྱི་རེད་ཟེར་བ་རེད། ད་དང་པོ། སེམས་ཅན་ལ་དམིགས་པའི་སྙིང་རྗེ་གི་འགྲོ་བ་དེ་ཚོ་ལ་འགྱུར་བའི་སྡུག་བསྔལ་དང་། སྡུག་བསྔལ་གྱི་སྡུག་བསྔལ་ཡོད་རེད། ད་ལྟ་ང་ཚོ་ད་ལྟ་དེ་ཆོས་ལ་དམིགས་པའི་སྙིང་རྗེའི་དམིགས་ཡུལ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན། སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་འཛིན་པའི་བསམ་བློ་དེ་ལ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ད་འགྲོ་བ་གཡོ་བ་ཆུ་ཡི་ནང་གི་ཟླ་བ་ལྟར་གཡོ་ཟེར་དུས་སྙིང་རྗེ་གཉིས་པ་དེ་ཤེས་དགོས་རེད། ཨ་ནི། དེ་རུ་བ་གཡོ་བའི་ཆུའི་ནང་གི་ཟླ་བ་ལྟར་ཟེར་དང་པོར་བཤད། ཨ་ནི་འགྲོ་བ་གཡོ་ཟེར་ན་གཉིས་པ་བཤད། གཡོ་བའི་ཆུའི་ནང་གི་ཟླ་བ་ལྟར་ཏེ་ཡང་བསྐྱར་ཞུས་ན། ཨ་ནི་ཆུ་གཙང་མའི་ནང་དུ་དང་པོར་ཟླ་བའི་གཟུགས་བརྙན་ཤར། དེ་ནས་རླུང་ཧ་ཅང་ཤུགས་ཆེན་པོ་རང་མེད་པ་ཅིག་གིས་བརྒྱབ་ཡོང་དུས་སྐབས་ལ་ཆུ་ཡང་འགུལ་སྐྱོད་ཐེབས། ལམ་སང་ལམ་སང་འགུལ་སྐྱོད་ཐེབས། ཆུའི་ནང་གི་ཟླ་བའི་གཟུགས་བརྙན་ལམ་སང་ལམ་སང་འགུལ་སྐྱོད་ཐེབས་འགྲོ་གི་ཡོད་རེད། དཔེ་དེར་ནང་དུ་འགྲོ་བ་གཡོ་བ་ཟེར་དུས། དེ་ནི་དངོས་པོ་ཐམས་ཅད་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་གྱི་མི་རྟག་པ་འཛིན་པའི་བསམ་བློ་ཡོད་མཁན་གྱི་འགྲོ་བ་སེམས་ཅན་དེ་ཚོ་ལ་དམིགས་ནས། ཨ་ནི་དེ་འདྲའི་སྡུག་བསྔལ་ལས་སྐྱོབ་དགོས་བསམ་པའི་བསམ་བློ་དེ་ལ་ཨ་ནི་ཆོས་ལ་དམིགས་པའི་སྙིང་རྗེ་ཟེར་དགོས་རེད། དེ་ལ་ཡང་ཟླ་བ་གྲགས་པ་ངས་གུས་ཞབས་ཤུགས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། ཨ་ནི་སྙིང་རྗེ་གཉིས་པ་དེ་བཤད་པ་རེད། ད་སྙིང་རྗེ་གསུམ་པ་དེ་རེད་བ། དེ་ནས་ག་སོ་རེད། རང་བཞིན་ཉིད་ཀྱིས་སྟོང་པར་མཐོང་བ་ཡིས་ཟེར་ཏེ་བཤད་པ་རེད། ད་འདི་བར་དུ་མཚམས་བཞག་རང་བཞིན་ཉིད་སྟོང་པར་མཐོང་བ་ཡིས་ཟེར་ནས་དོན་དག་གཅིག་རེད། དཔེ་རང་འཇགས་རེད། དཔེར་ན། ཆུ་གཙང་མ་གཅིག་གི་ནང་དུ་ཨ་ནི་ཟླ་བའི་གཟུགས་བརྙན་ཤར་སོང་ན། ཟླ་བ་སྣང་སྣང་གི་ཡོད་རེད་དེ། ངོ་མ་ཟླ་བ་མེད་པ་ཡོད་མ་རེད། ངོ་མ་ཟླ་བ་ཡོད་མ་རེད། དཔེ་དེ་ལྟར་དུ་རང་བཞིན་སྟོང་པར་མཐོང་བ། འགྲོ་བ་སེམས་ཅན་རྣམས་སྣང་སྣང་གི་ཡོད་རེད་དེ། དོན་ལ་བདེན་པར་མ་གྲུབ་པ་སྒྱུ་མ་རང་རེད། བདེན་པར་མ་གྲུབ་པ་སྒྱུ་མ་རང་རེད། དེ་འདྲའི་སྒྱུ་མ་དང་འདྲ་བའི་སེམས་ཅན་ལ་དམིགས་ནས་ཟེར་བ། ཁོ་ཚོའི་ཆེད་དུ་ང་སངས་རྒྱས་ནས་ཁོ་ཚོ་ངས་སྐྱབས་དགོས་བསམ་པའི་བསམ་བློ་ཡོད་མཁན་གྱི་སྙིང་རྗེ་དེ་ལ་ཨ་ནི་དམིགས་པ་མེད་པ་ལ་དམིགས་པའི་སྙིང་རྗེ་ཟེར་གྱི་རེད་ཟེར་བ་དེ་ཡང་བསྐྱར་ཞུས་ན། ད་རང་བཞིན་ཉིད་ཀྱིས་སྟོང་པར་མཐོང་བ་ཡིས་ཟེར་ཏེ་བཤད་པ་རེད། ད་འདི་དཔེ་དེ་གཅིག་པ་འདྲ་པོ་རེད། རང་བཞིན་གྱིས་ད་དཔེ་གཅིག་པ་རེད། དཔེར་ན། ཆུ་གཙང་མ་གཅིག་གི་ནང་དུ་ཟླ་བའི་གཟུགས་བརྙན་ཤར། དེ་ཤར་བ་རེད། དེ་ནས་ཆུ་གཙང་མ་ཟླ་བའི་གཟུགས་བརྙན་ཤར་ཡོད། ཤར་བའི་སྐབས་སུ་ཟླ་བ་ཡོད། ཟླ་བ་སྣང་སྣང་གི་ཡོད་རེད་དེ། ངོ་མ་ཟླ་བ་ཡོད་མ་རེད། དཔེ་དེ་ལྟར་དུ་རང་བཞིན་ཉིད་ཀྱིས་སྟོང་པར་མཐོང་བ་ཡིས་ཏེ། འགྲོ་བ་སེམས་ཅན་རྣམས་སྣང་སྣང་གི་ཡོད་རེད་དེ། ངོ་མ་སེམས་ཅན་ཐམས་ཅད་སྒྱུ་མ་ལྟ་བུ་རེད་དེ། དེ་འདྲའི་སྒྱུ་མ་ལྟ་བུ་ཡིན་མཁན་གྱི་སེམས་ཅན་ལ་དམིགས་ནས། ཁོ་ཚོའི་ཆེད་དུ་དང་པོ་ང་སངས་རྒྱས་ཀྱི་གོ་འཕང་ཐོབ། དེ་ནས་ངས་ཁོ་ཚོ་སྐྱོབ་དགོས་སྙམ་དུ་བསམ་བློ་ཡོད་མཁན་གྱི་སྙིང་རྗེ་དེ་ལ་དམིགས་པ་མེད་པ་ལ་དམིགས་པའི་སྙིང་རྗེ་རེད། དེ་ལ་ངས་དེ་ནི་གུས་ཞབས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། འོ་འདི་རེད་ད། ད་རེས་མཚམས་དེ་འདི་རེད། ཤོག་དེབ་དང་པོ་དེ་རེད། དེ་སང་ཉིན་ནས་བཟུང་ནས་ཉིན་གུང་ད་རེས་ད་ཉིན་གུང་རྒྱབ་ལ་ཅི་ཡོང་ས་མ་རེད། མི་འདུག་དེ་ག་ལ། ཨ་ནི་ད་སང་ཉིན་བསྐྱར་སྒྲིག་བྱེད་དུས་ག་ལ་ད་འདི་ད་རེས་དང་པོ་དེ་བསྐྱར་སྒྲིག་བྱེད་དགོས་རེད། ད་ལྟ་ང་ཚོ་ཁྲིད་དེ་བསྐྱར་སྒྲིག་བྱེད་དགོས་རེད། འོ་དེ་འདྲ། ཨ་ནི་དེ་ནས་ཀྱི་དོན་ལམ་བསྐྱར་སྒྲིག་དེ་མཁན་པོ་གནང་རོགས་ཞུས་པའི་མཁན་པོས་གནང་གི་རེད། ད་བསྐྱར་སྒྲིག་ག་ལ་ང་ཚོ་རང་རིགས་ནས་ཕེབས་པ་དང་དེ་ནས་དེ་གཉིས་ཆ་བསྐྱར་སྒྲིག་ལ་བཅར་དགོས་རེད། འོ་དེ་རེད། ད་དེ་དང་པོ་ཆུ་ཚོད་3པ་ལ་རིན་པོ་ཆེ་བསྐྱར་སྒྲིག་གནང་གི་རེད། དེ་ཚོ་ཚང་མ་བཅར། རིན་པོ་ཆེ་བསྐྱར་སྒྲིག་ཚར་སོང་ན་རིན་པོ་ཆེ་བཞུགས་ཀྱི་རེད། ཨ་ནི་མཁན་པོ་གིས་དོན་ལམ་བསྐྱར་སྒྲིག་དེ་བྱེད་ཀྱི་རེད། འོ་དེ་འདྲས་བྱས་ཡིན། དེ་ནི་ད་གང་དུ་འདུག་སྤྲོད་དུས། བྱུང་ན་དེ་ད་ཟླ་བ་གཅིག་ལ་དབུ་མ་འཇུག་པ་ཚར་ན། དེ་ནས་ཟླ་བ་གཅིག་ན་བཞི་བརྒྱ་པ་ཚར། དེ་ནས་ཟླ་བ་གཉིས་ལ་ལྟ་བ་ངེས་ཚིག་ཚར། དེ་ནས་རྩ་བ་ཤེས་རབ་དེ་ཚར་སོང་ན་ཨ་ནི་དབུ་མ་ཡག་པོ་འགྲོ་ས་རེད་བསམ་གྱི་འདུག་དེ་འདྲས་མ་འགྲོ་བྱས་ནས་ཨ་ནི་དེ་ཡུན་རིང་པོ་ཞིག་ཐོགས་དེ་ན་དེ་ནས་དབུ་མ་འཇུག་པ་ལ་ཟླ་བ་གཉིས་གསུམ་བཞི་འགོར། ཨ་ནི་ཐ་མ་ཐ་མ་ཚར་ཡ་མེད་པ་ཆགས་འགྲོ་གི་རེད། ད་ཤུགས་རྒྱག་པ་རེད། ཤུགས་རྒྱབ་བྱས། དེ་ཡིན་དུས་ད་གལ་ཆེ་ཤོས་དེ་ལྟ་བ་ངེས་ཚིག་ལ་ལྟ། ད་ནི་ང་ཚོ་དེ་ནས་སྐད་ཆ་པུ་ར་ལྟ་བ་ངེས་ཚིག་ཁོ་རང་ནང་ཡོད་པའི་སྐད་ཆ་འདི་འཁྱེར་ཡོང་བ་རེད། ལྟ་བ་ངེས་དེ་ནས་དེའི་སྒང་ལ་རེད་མདའ་བའི་འགྲེལ་བ་དང་རོང་སྟོན་གྱི་འགྲེལ་བ་དང་ལྟ་བྱེད་དགོས་རེད། ཡ་ཡ་ནོ།